དེ་ནས་ད་དེ་རིང་འདི་ནི་གཙོ་བོ་ད་བཤད་ཡ་འདྲ་བོ་འདིའི་བརྗོད་བྱ་དེ་ཁྱིམ་ཚང་གི་སློབ་གསོ་དེ་རེད། དེའི་ནང་ལོགས་ལས་ངན་གྱི་སློབ་གསོ་དེ། དེ་ལ་ཡང་ད་ཅིག་སྡེ་ཚན་འདྲ་བོ་ཅིག་གསུམ་ཅིག་འདུག་ཚེ། བརྗོད་བྱ་འདྲ་བོ་དེ་གསུམ་འདུག་ཚེ་གས་བཞག་ཡོད། སྦྲུམ་མའི་དེ་ནི་འཕྲོད་བསྟེན་ག་རེ་བྱེད་དགོས་སམ་ཟེར། ད་སྦྲུམ་མ་ཆགས་པའི་སྐབས་ལ། དེ་ནས་མངལ་གནས་ཀྱི་ཕྲུ་གུའི་ཕྱི་རོལ་གྱི་སྒྲ་ཐོས་སམ་ཟེར། དེ་མངལ་གནས་ཀྱི་ཕྲུ་གུའི་སྐད་རིགས་སྦྱོང་ཐུབ་བམ་ཞེས་པ། ད་དེ་འདྲའི་གི་དྲི་བ་གསུམ་གས་བཞག་ཡོད། ད་དེའི་དྲི་བ་བཀོད་མཁན་དེ་ཡང་ང་རང་རེད་ལ། ལན་འདུག་སེ་རྒྱག་མཁན་དེ་ཡང་ད་ང་རང་འདྲ་བོ་ཆགས་བསྡད་རེད། ཡིན་ན་ད་དེ་ངས་ལན་དེ་ཞུ་ཡ་དེ་མ་དེ་ནས་གི་ད་ས་བོན་ཙམ་མདོར་བསྡུས་མདོར་བསྡུས་ནས་ཕར་ཞུས་ཆོག་གི། ད་ཅིག་རྒྱ་ཆེ་པོ་ཅིག་ཞུ་དགོས་ཡ་ད་ཡང་མ་རེད། ཚང་མ་ཨ་ནི་དེང་སང་ད་དེ་ཚེ་དེ་ལ་མཐོང་རྒྱ་ཐོས་རྒྱ་ཆེ་པོ་ཆགས་བསྡད་རེད། ཨ་ནི་དེ་ནས་ད་ངས་གཙོ་བོ་འདྲ་བོ་དེ་ཞུ་བའི་སྐབས་ལ་དེ་འདྲ་ཅིག་ཡང་སངས་རྒྱས་ཀྱི་མདོ་ལུང་དེ་ཚོ་ནང་ལོགས་ལས་ད་ཅིག་འཕྲོད་བསྟེན་བྱེད་སྟངས་སྐོར་ལ་སོགས་པ། འོ་དེ་ཚོ་ཡང་དེ་མ་ཅིག་ཞུས་ནས་ཞུ་ཡ་ཡིན། གང་ཡིན་ཟེར་ན་ཡང་སྤྱིར་བཏང་དེང་དུས་ད་མི་མང་པོ་ཅིག་ཚན་རིག་ལ་དོ་སྣང་དང་དེང་དུས་ཀྱི་ད་ཤེས་བྱ་དོ་སྣང་ཤུགས་ཆེ་བོ་ཞེ་པོ་ཅིག་ཆགས་བསྡད་ཡོད་པ་རེད་མ་གཏོགས། ཡང་སངས་རྒྱས་ཀྱི་ད་ཅིག་བཀའ་ལ་སོགས་པ་དེ་ཚོ་ལས་ཕར་ལྟ་ཡ་ལ་སོགས་པ་དང་། དེ་ཡི་རྗེས་འཇུག་མཁས་པའི་བསྟན་བཅོས་ལ་སོགས་པ་དེ་ཚོ་ལས་ཕར་ལྟ་ཡ་ལ་སོགས་པ་དེ་ཉུང་ཉུང་རེད་བ། ཡང་དེ་འདྲ་ཅིག་ཐོས་པ་ཡིན་ན་འོ་མ་འོངས་པ་ཡང་དེ་ཚོ་ལས་ཅིག་སོ་སོ་ཡང་ལྟ་དགོས་འདུག་བ་བསམ་པ་འདྲ་བོ་ཅིག་ཡོང་གི་རེད་བསམ་ནས། འོ་དེ་འདྲ་སོང་ཙང་ནི་ཡང་དེ་ནི་མདོ་ལུང་ཁ་ཤས་ཅིག་དེ་འདྲ་ཅིག་དྲངས་འོང་གི་ཡིན། འོ་འདི་རེད། ད་དེ་ནི་དང་པོ་དེ་བརྗོད་བྱ་དེ་ག་རེ་ཟེར་ན། ད་སྦྲུམ་མའི་འཕྲོད་བསྟེན་ག་རེ་བྱེད་དགོས་སམ་ལབ་དེ། ད་ཕྲུ་གུ་མངལ་གནས་སྐབས་ལ་ནི་དེ་ད་ཨ་མ་ཡིས་ད་འཕྲོད་བསྟེན་ག་རེ་བྱེད་དགོས་པས་ཟེར་ལ། དེ་ཨ་མ་གཅིག་པོ་མ་རེད། ད་དེའི་ནང་ལོགས་ལ་དེ་ག་རེ་ཟེར་ན་ཁྱོ་ག་ཁྱིམ་ཚང་ཚང་མ་དེ་འབྲེལ་བ་ཆགས་བསྡད་རེད། ད་དེའི་སྐབས་ལ་ཨ་ནི་ཨ་མ་འདྲ་བོ་ཅིག་ལ་བསམ་བློ་བཏང་བ་ཡིན་ན། སྔོན་སོ་སོ་ཕྲུ་གུ་མ་ཆགས་པའི་སྔོན་ལ་ཨ་ནི་ད་ལྟའི་དུས་ཚོད་ལ་འཕྲོད་བསྟེན་ཐོག་ལ་དོ་སྣང་ཤུགས་ཆེ་རུ་གཏོང་དགོས་ཀྱི་ཡོད་རེད། གང་ཟེར་ན་སྔོན་མ་ཡིན་ན་སོ་སོ་གཅིག་པོ་རེད། སོ་སོ་གི་ད་འཚོ་བ་བདེ་སྡུག་ལ་སོགས་པ་སོ་སོ་མྱོང་གི་ཡོད་རེད། དེ་ལ་ཡང་གཉེན་པོ་བསྟེན་ཐུབ་ཀྱི་ཡོད་རེད་སོ་སོ་ཡིས། ད་ལྟའི་ཆ་ལ་ཨ་ནི་ཁྱེད་དེ་འདྲ་མ་རེད། གང་ཟེར་ན་ཁྱེད་ཀྱིས་ཨ་ནི་མངལ་ན་ཨ་ནི་ད་བྱིས་པ་ཅིག་ཡོད་རེད། བྱིས་པ་དེ་གི་བྱིས་པ་ཟེར་ན་འདྲ། ད་ཕྲུ་གུ་ལབ་དགོས་ར། བྱིས་པ་ལབ་ན་ད་ཡང་བཙས་བཞག་བཙས་པའི་རྗེས་ལ་བྱིས་པ་ལབ་ཀྱི་རེད། འོ་ད་གང་ཅི་ཕྲུ་གུ་ཡི་བདེ་ཐང་ཡོངས་རྫོགས་དེ་ཨ་ནི་ཁྱེད་རང་ལ་ཐུག་བསྡད། འོ་དེ་འདྲ་སོང་ཙང་དེ་དེ་ང་རང་ཚོ་གི་ད་ཕ་མ་ཟེར་དེ་བཀའ་དྲིན་ཆེ་བོ་ཡིན་པ། ཨ་ནི་ཕ་མའི་མིང་ཁོ་རང་ལ་བྱམས་བརྩེ་ཟེར་འགྲོ་དང་ཨ་མ་ཟེར་འགྲོ། ཨ་མ་ཟེར་དེ་དང་ཨ་ཟེར་དེ་ཐོབ་དགོས་པའི་རྒྱུ་མཚན་ཡང་ད་སྙིང་ཉེ་བ་ཉེ་བའི་བསྟན་པའི་ཚིག་གྲོགས་ཅིག་རེད་བ། འོ་དེ་འདྲ་སོང་ཙང་ཨ་ཟེར་དེ་ཨ་མ་དང་ཨ་ཕ་དང་ཨ་ཞང་ཨ་ཁུ་ཁ་ཤས་ཅིག་མ་གཏོགས་ལ་ཐོབ་ཀྱི་མི་འདུག་འདི་འདྲ་སོང་ཙང་ཨ་ནི་ཨ་མ་ཟེར་དེ་ད་གང་ཅི་ཅིག་དེ་འདྲ། དེའི་ནང་ལོགས་ལ་གང་ཟེར་ན། དེ་ནི་ཕ་མ་ཡི་མདོ་ལས་ཟེར་ཡ་རེད། དེའི་ནང་ལོགས་ཡང་ཨ་ནི་ག་ཟེར་ན། དགེ་སློང་དག་རིགས་ཀྱི་བུ། ཕ་མ་ནི་རིག་པའི་སྒོ་ནས་ལྷ་དང་འདྲ་བའི་ཕྱིར་ཟེར་འདྲ་བ་དང་། འོ་དེ་ནི་ད་དེ་འདྲས་ཀྱི་ཟེར། དེ་ནི་ཕ་མ་ཟེར་དེ་ཚངས་པ་དང་འདྲ་བའི་ཕྱིར་ཟེར་འདྲ་བོ་དེ་འདྲ་འདྲ་གསུང་ཡ་རེད། དེ་འདྲ་སོང་ཙང་ཕ་མ་ཟེར་དེ་ཧ་ཅང་གི་བཀའ་དྲིན་ཆེ་བོ་དང་དེ་འདྲ་རེད། དེ་ཡིན་པ་ནང་བཞིན་ཕ་མ་རང་ཉིད་ཡང་ད་འགན་ཅིག་འཁུར་དགོས་ཀྱི་རེད། སྔ་མ་ནས་ལྷག་ཙམ་ཅིག་ར། འོ་དེ་འདྲས་སོང་ཙང་འགན་ལྗིད་པོ་ཅིག་ཆགས་བསྡད་རེད། ད་དེའི་སྐབས་ལ་ད་དེ་གཙོ་བོ་འཕྲོད་བསྟེན་འདྲ་བོ་དེ་ག་རེ་བསྟེན་དགོས་ཡ་རེད་ལབ་ན། ད་ཅིག་སྦྲུམ་མ་ཆགས་པ་ནས་བྱས་ནས་རིམ་པས་ཀྱིས་ད་ཅིག་ང་ཚོ་གི་བདུན་ཕྲག་བདུན་ཕྲག་བདུན་ཕྲག་ནས་འགྱུར་བ་འགྲོ་ནས་ད་གང་ལྟར་བདུན་ཕྲག་38་མ་རེད། འོ་འདི་བཤད་ཡོང་གི་འདུག་འདི་དཀའ་བ་50་གི་མདོ་ནང་ལོགས་ལ་བཤད་ཡོང་གི་རེད། རྗེས་མ་ཁྱེད་རྣམ་པ་དཀའ་བ་50་གི་མདོ་འདི་ཀློག་ཐུབ་ན་ཡག་པོ་ཞེ་པོ་ཡོད་རེད་དེ། ད་དེང་དུས་ཀྱི་ཤེས་བྱ་དེ་ཚོ་ད་ཁྱེད་རྣམ་པ་མཐོང་རྒྱ་མཐོང་རྒྱ་ཆེ་བོ་རེད་བ། དེ་དཀའ་བ་50་གི་མདོ་དེ་ཚོ་ཀློག་དང་། ད་དེའི་ནང་ལོགས་ལ་བདུན་ཕྲག་བདུན་ཕྲག་ནས་ཕྲུ་གུ་ག་འདྲ་ཆགས་ཀྱི་ཡིན་མ། ད་དེ་ཆགས་པ་ནང་བཞིན་སོ་སོ་གི་ཡང་འཕྲོད་བསྟེན་དང་དེ་ཚོ་ཡང་བྱེད་ཐུབ་ཀྱི་ར། འོ་འདིར། འོ་དེ་འདྲ་སོང་ཙང་ད་དེ་ནི་མར་རིམ་པ་བྱས་ནས་གང་ལྟར་འོ་ཆགས་པ་ནས་བཟུང་ནས་དེ་ནི་སོ་སོ་གི་བདུན་ཕྲག་བདུན་ཕྲག་གི་ད་འཕྲོད་བསྟེན་བྱེད་སྟངས་དེ་ཚོ་གི་སྨན་པའི་ལམ་སྟོན་དང་། དེ་ནི་ཅིག་ད་དེང་དུས་ཀྱི་ཅིག་ད་སོ་སོ་གི་དེབ་ཀློག་ཤེས་པ་ལ་སོགས་པ་དེ་འདྲ་ཡིན་ན་རེད། ཡང་མིན་ན་སོ་སོ་དེ་རིང་ཁ་སང་ད་སྒྲ་ཉན་ཡ་རེད། ལྟ་ཡ་ཡ་རེད། འོ་ད་དེ་ཚོ་ལ་ཨ་ནི་ཡང་ཡང་གི་དོ་སྣང་བྱེད་ཀྱི་ཡ་དེ་ཧ་ཅང་གལ་ཆེ་བོ་རེད་བསམ་གྱི་འདུག་ད་འདི་རེད། ད་འདིའི་ནང་ལོགས་ལ་གཙོ་བོ་འདྲ་བོ་དེ་ད་དེང་དུས་ང་ཚོ་ཟས་རིགས་དེ་ཚོ་ཡིན་ན་ཨ་ནི་རྫས་འགྱུར་རིགས་དེ་འདྲ་མང་པོ་ཡོད་པ་སོང་ཙང་དེ་ཚོ་ལ་གཟབ་གཟབ་བྱེད་ཀྱི་ཡ་ཅིག། ལྷག་པར་དུ་ཨ་ནི་ཅིག་ཐ་མག་རིགས་དེ་ཚོ་འཐེན་གྱི་འདུག་བ། ད་དེ་ཁ་ཤས་སོ་སོའི་ཁོག་པ་ནང་ལོགས་ལ་ད་ཅིག་ཕྲུ་གུ་ཆགས་བསྡད་ཡ་རེད་དེ། ཡིན་ན་ཡང་ཐ་མག་འཐེན་གྱི་དེ། སོ་སོ་ཨ་ནི་ཨ་མ་ཐ་མག་མ་འཐེན་པ་ཡིན་ན་ཡང་ཁྱོ་ག་དང་། དེ་མ་ཡིན་ན་ཨ་ནི་ཁྱིམ་ཚང་འདི་ནང་ལོགས་ལ་ཨ་ནི་ཡང་མི་གཞན་དག་གིས་ཐ་མག་འཐེན་བསྡད་མཁན་ལ་སོགས། འོ་ད་དེ་ཚོ་གིས་ཨ་ནི་ཕྲུ་གུ་ལ་ཞེ་པོ་ཅིག་གནོད་བསྡད་མཁན་ས་རེད། མངལ་ན་གནས་པའི་བྱིས་པ་དེ་ལ། འོ་དེ་ཚོ་རྩ་བ་ནས་འཐེན་ཡ་ཡོད་ས་མ་རེད། ད་དེ་ནས་ངས་མདོ་ལུང་འདྲ་བོ་ཅིག་ཞུས་པ་ཡིན་ན་འདུལ་བ་ཕྲན་ཚེགས་ལས་བྱས་རེད། དེའི་ནང་ལོགས་ལ་ད་ལྟ་དེ་དགའ་བོ་ལགས་ཟེར་ན་དགའ་བོ་ལགས་དེ་ད་ཅུང་དགའ་བོ་རེད་བ། ཁོང་ལ་ག་རེ་གསུངས་ཡ་རེད་ལབ་ན་དགའ་བོ་ཟེར་ལ། མ་ཟེར་དེ་ཧ་ཅང་ཟས་མང་དུ་ཟོས་ན་མངལ་ན་གནས་པའི་བྱིས་པ། ད་མངལ་ན་གནས་པ་ལ་གནོད་ཅིང་ཧ་ཅང་ཟས་ཉུང་དུ་ཟོས་ན་ཡང་མངལ་ན་གནས་པ་ལ་གནོད་པར་འགྱུར་ལ་ཟེར་ལ་རེད། དེ་ནང་བཞིན་ཨ་ནི་ཧ་ཅང་སྣུམ་པ་དང་ཧ་ཅང་རྩུབ་པ་དང་ཧ་ཅང་གྲང་བ་དང་། ཧ་ཅང་ཚ་བ་དང་ཧ་ཅང་ལན་ཚྭ་ཆེ་བ་དང་ཧ་ཅང་སྐྱུར་བ་དང་ཧ་ཅང་མངར་བ་དང་ཧ་ཅང་ཁ་བ་དང་དེ་ནི་ཧ་ཅང་ཚ་བ་དང་ཧ་ཅང་གི་ཨ་ནི་བསྐ་བའི་ཟས་དག་ཟོས་པ་ཡིན་ན་ཡང་དོན་མངལ་ན་གནས་པ་ལ་ཨ་ནི་གནོད་འགྲོ་གི་རེད་ཟེར་བ་དེ་འདྲ་ཞིག་གསུངས་རེད། དེ་ཡང་ད་དེའི་ནང་ལོགས་ལ་གཙོ་བོ་འདྲ་བོ་དེ་དེ་རིང་ཁ་སང་ད་ང་ཚོ་གི་ཞག་རྩི་མང་པོ་སྣུམ་ཟས་དེ་ཞག་རྩི་མང་པོ་རེད་བ། དེ་དང་དེ་དེང་གི་ད་འཕྲོད་བསྟེན་དེ་ཚོ་ལ་གཟབ་གཟབ་བྱེད་པ་ཞེ་པོ་ཅིག་གལ་ཆེ་བ་ཡིན་ས་རེད། དེ་ནས་ཅིག་ཚྭ་ཆེ་བ་ཟེར་ནས་ལན་ཚྭ་དེ་ཚོ་དང་ཚྭ་མང་པོ་ཟེར་ཡ་དེ་ཚོ། དེ་ཚོ་གི་ད་ཅིག་ཚྭ་ཟེར་ཡ་འདྲ་བོ་དེ་ཚོ་དང་ཞག་རྩི་ཟེར་ཡ་དེ་ཚོ་གི་ཚད་ལས་བརྒལ་བ་ཟེར་ན་ཧ་ཅང་མང་དྲགས་པ་ཡིན་ན་ད་ཅིག་གནོད་ཡ་མི་འདུག་ཕན་ཡ་རྩ་བ་ནས་མི་འདུག་བ། ལྷག་པར་དུ་དེ་ནི་ཚྭ་ཡི་རིགས་དེ་ཚོ་ཡིན་ན་དཔེ་ཉུང་ཉུང་བྱས་དཔེ་མི་གལ་ཆེ་བ་ཡིན་ས་རེད། འོ་དེ་འདྲ་སོང་བ་དང་། ད་དེ་ཡང་ནང་བཞིན་ག་རེ་ཟེར་ན་ནི་ཅིག་འདོད་པ་དག་ལ་སྤྱོད་པ་བྱེད་པ་དང་ཧ་ཅང་རྒྱུག་པ་དང་ཨ་ནི་རྒྱུག་པ་ལ་ད་རྒྱུག་ཤར་ལེན་ལ་སོགས། ཨ་ནི་མགྱོགས་པ་ལ་ཡང་མགྱོགས་པོ་མགྱོགས་པོ་ཞེ་པོ་འགྲོ་ཡ་ལ་སོགས། ཡང་མཆོང་རྐྱང་རྒྱག་ཡ་འགྲོ་ལ། བཅག་པ་ལ་སོགས་པ་བྱེད་པ་ཡིན་ན་ཨ་ནི་གྲུ་པ་ལ་ཞུགས་པ་དེ་ལ་ཨ་ནི་ཡང་གནོད་འགྲོ་གི་ཡ་རེད། འོ་ད་དེ་འདྲ་བཞིན་གསུངས་ཡ་རེད། འོ་ད་དེ་འདྲ་སོང་ཙང་ད་དེ་ཚོ་ཡང་སངས་རྒྱས་ཀྱི་དཔེ་མི་སྲིད་བསླབ་བྱ་དེ་ཚོ་དེང་དུས་ཀྱི་ཚན་རིག་དེ་ཚོ་ཡང་དེ་རང་བཤད་ཀྱི་ཡ་རེད། དེ་ལས་ལྷག་པ་ཅིག་ཁོང་ཚོ་ལའང་བཤད་ཡ་ཡོད་མ་རེད། འོ་དེ་འདྲ་སོང་ཙང་ནི་མངལ་ན་གནས་པའི་སྐབས་སུ་གང་ལྟར་ཧ་ཅང་གི་གཟབ་གཟབ་བྱེད་དགོས་དེ་གལ་ཆེ་བོ་ཞེ་པོ་ཅིག་རང་ཡིན་ས་རེད་ད། དེ་ནི་ད་ཁ་ཤས་ཀྱིས་ད་མངལ་ལོག་གི་འདུག་ཨ། མངལ་ལོག་ཡ་དེ་དང་ནི་ཁོ་ཅིག་རྒྱུ་མེད་རྐྱེན་མེད་འདྲ་བོ་དང་། དེ་འདྲའི་ཐོག་ནས་ཡང་མངལ་ལོག་ཡ་ལ་སོགས་པ་དེ་འདྲ་ཆགས་ཀྱི་རེད་ན་དེ་འདྲ་རྩ་བ་ནས་ཡིན་ས་མ་རེད། འདི་མངལ་ལོག་ཡ་དེ་ཡང་སྤྱིར་བཏང་གི་སངས་རྒྱས་ཀྱི་དེ་འདྲ་ཡིན། ག་རེ་གསུངས་ཡ་རེད་ལབ་ན། མ་ཡི་མངལ་ན་གནས་པ་རྣམས་ལ་ཡང་ཁ་ཅིག་ལ་སྔོན་གྱི་ལས་ཀྱི་རྒྱུ་དང་རྐྱེན་གྱི་དབང་གིས་མངལ་ལོག་པ་དེ་འདྲ་འགྱུར་གྱི་རེད་གསུངས་འགྱུར་ཞིང་། མངལ་ན་གནས་པ་ལ་ཨ་ནི་མི་བདེ་བར་འགྱུར་རོ་གསུངས། ད་ཡང་ཁ་ཅིག་ག་རེ་ཟེར་མས་ཨ་ནི་བཟའ་བ་དང་བཏུང་བ་མི་མཐུན་པ་ཧ་ཅང་གྲང་བ་དང་ཧ་ཅང་དྲོ་བའམ། ཧ་ཅང་སྐྱུར་བའམ་ཧ་ཅང་མངར་བའམ་ཧ་ཅང་ཁ་བའམ་ཧ་ཅང་ཚ་བ་ད་དེ་ཚོ་གང་ཡིན་དེ་ཚོ་གཅིག་ཚང་མ་རེད། འོ་དེ་འདྲའི་བྱས་ནས་མར་ལངས་ནས་ཨ་ནི། དེ་ཚོ་ཟོས་པ་དང་ཨ་ནི་ནད་མང་བ་དང་རྨ་བ་མང་བ་ཟེར། ད་དེ་དེ་སྐབས་སྤུ་གུ་སྦྲུམ་མ་ལ་ཆགས་པའི་སྐབས་སུ་ཡང་རྨ་བ་མང་པོ་དེ་ང་ཚོ་གི་ཕྲུ་གུ་དེ་འདྲའི་མང་པོ་ཞེ་པོ་བྱས་ཟེར། ཨ་ནི་ཡང་མྱ་ངན་མང་བ་ལ་མྱ་ངན་མང་བ་ལབ་ན་ཅིག་སེམས་སྡུག་གི་མྱོང་དཀའ་ངལ་ད་དེ་འདྲ་འཕྲད་ནས་ད་སེམས་སྡུག་ཞེ་པོ་བྱས་དེ་འདྲ་ཡ་ར་འོ་དེ་ཚོ་རེད་ད། ཆག་ཆེ་བ་དང་ཨ་ནི་ད་ཕར་ཚུར་བརྡབ་རྐྱེན་ལ་སོགས་པ་འགྱེལ་བ་ལབ་ན་འདར་བ་ལ་སོགས་འགྱེལ་བ་ལ་སོགས་པ་དེ་ཚོ་ར་དེ་འདྲ་བྱས་པ་དང་། བརྒྱལ་བར་འགྱུར་བ་ལ་རྒྱུ་དག་གིས་དེའི་ལུས་ལ་གནོད་པར་གྱུར་ནས། ལུས་དེ་ལ་གནོད་ན་དེ་ལ་བརྟེན་པའི་མངལ་ན་གནས་པ་ལ་གནོད་པར་འགྱུར་རོ། དེ་དེ་ན་གནོད་ཅིང་ཤིན་ཏུ་སྡུག་བསྔལ་བ་ཉེན་པ་ན་ཟེར། ད་དེ་ད་ག་རེ་ཟེར་ན་ཁོག་པ་ནང་ལོགས་ལ་ཁོ་བརྡབ་རྐྱེན་ལ་སོགས་པ་ཆགས་ཡོད་ག་ལ་སྤུ་གུ་དེ་ལ་གནོད་འགྲོ་གི། ད་སྤུ་གུ་དེ་ལ་གནོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་ཟེར་ན་སྤུ་གུ་དེ་འགུལ་འགྲོ། འགུལ་བའི་རྒྱུ་མཚན་ལ་བརྟེན་ནས་ང་ལོག་འགྲོ་གི་རེད། འོ་ད་དེ་འདྲ་རེད། འོ་དེ་ཚོ་ལ་ཨ་ནི་ད་གཟབ་གཟབ་བྱས་ཏེ། གལ་ཆེ་བོ་ཞེ་པོ་ཅིག་ཡིན་ས་རེད། དེ་ནས་ཅིག་ད་དེ་དེའི་སྐབས་ལ་གང་ཟེར་ན་ཁྱོ་ག་ཡིས་སྤྱིར་བཏང་གི་ད་སོ་སོ་གི་བཟའ་ཟླ་ལ་སྤྱིར་བཏང་གི་བྱམས་བརྩེའི་སྒོ་ནས་སྐྱོང་དགོས་དེ་ཧ་ཅང་གི་གལ་ཆེ་བོ་ཅིག་གང་ཟེར་ན་དེ་དེ་ད་ཅིག་ད་དེའི་འོག་ལ་ད་ལྟ་དེའི་གཙོ་བོ་ད་ལྟ་ངས་བཤད་ཡ་དེ་དག་གཙོ་བོ་དེ་ད་ལུས་ཀྱི་འཕྲོད་བསྟེན་སྒོ་ནས་བཤད་ཀྱི་རེད། དེ་ད་འོག་ནས་ཡང་སེམས་ཀྱི་འཕྲོད་བསྟེན་ད་ལུས་སེམས་གཉིས་ཀྱི་འཕྲོད་བསྟེན་དེ་གལ་དགོས་རེད་བ། འདི་ནི་རེད། ད་གང་ཚེ་འདི་དུས་སྐབས་ལ་ཁྱོ་ག་གིས་སོ་སོ་གི་བཟའ་ཚང་སེམས་སྐྱིད་པོ་བཟོ་ཡ་ལ་སོགས་པ་དང་གཅིག་ནི་ཁྱོ་ག་རང་ཉིད་ཀྱི་ནང་དེ་འགན་དེ་ཚོ་འཁུར་ཡ་ལ་སོགས་པ་ཁྱིམ་ཚང་གི་འོ་འདི་འདྲས་བྱེད་དགོས་ཀྱི་ས་རེད། སྤྱིར་བཏང་གི་མངལ་ན་གནས་པའི་ཨ་ནི། ད་ སྐྱེ་དམན་ཟེར་ན་འདྲ། ཨ་མ་དེ་ག་འདྲ་ཅིག་སྐྱེ་དགོས་རེད་ཟེར་ན། སངས་རྒྱས་ཀྱི་སྤྱིར་བཏང་གི་ང་ཚོ་གི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་འདི་ཨ་ནི་ཅིག་མ་ཡི་ཁོག་ལ་ཉིང་མཚམས་སྦྱོར་བའི་སྐབས་ལ་ཡང་ད་ག་འདྲ་ཅིག་ལ་ཉིང་མཚམས་སྦྱོར་དགོས་ཀྱི་འདུག་ཉིང་མཚམས་སྦྱོར་ས་གི་བུད་མེད་དེ་ག་འདྲ་ཅིག་དགོས་ཀྱི་འདུག་དེ་འདྲ་དགོངས་པའི་སྐབས་ལ་ད་ཁོང་རང་གི་ཉིང་མཚམས་སྦྱོར་ས་གི་བུད་མེད་དེ་དེ་འདྲ་ཅིག་དགོས་ཀྱི་འདུག་ཟེར་གསུངས་རེད། དེ་ག་འདྲ་རེད་ཟེར་ན། བུད་མེད་གང་ཞིག་གཟུགས་བཟང་མོ་དང་ལྡན་པ་དང་། ཨ་ནི་རིགས་དང་ལྡན་པ་དང་། རིགས་འཕེལ་བར་འགྱུར་བ་དང་། ཁྲོ་བ་ཅན་མ་ཡིན་པ་ཟེར། ད་ཁྲོ་བ་དེ་འདྲ་གཏོང་གི་འདུག་ཨ་ནི་ཡང་ཕྲ་མ་ཅན་མ་ཡིན་པ་དང་། ངག་རྩུབ་པ་མ་ཡིན་པ་དང་། ཨ་ནི་དད་པ་དང་ལྡན་པ་ཟེར་བ་དེ་རེད་ད། རང་བཞིན་བཟང་བ་དང་། བསམ་པ་དགེ་བ་དང་། རྒྱུ་ཕུན་སུམ་ཚོགས་པ་དང་། རིགས་མཐོ་བ་དང་། ཉེ་དུ་རིགས་དང་ལྡན་པ། ཨ་ནི་ཤེས་རབ་ཕུན་སུམ་ཚོགས་པ། གཏོང་བ་ཕུན་སུམ་ཚོགས་པ། མཚན་ཉིད་ཀྱིས་མི་གཡོ་བ། རང་བཞིན་བརྟན་ལ་སྒེག་པ་ཅན་མ་ཡིན་པ། ཁེངས་པ་མེད་པ། བྱམས་པའི་སེམས་དང་ལྡན་པ། སྡུག་ཅིང་ཡིད་དུ་འོང་བ། འཇིག་རྟེན་ཐམས་ཅད་ལ་ཆེས་དང་ལྡན་པ། བུད་མེད་ཐམས་ཅད་ཀྱི་མཆོག་ཏུ་གྱུར་པ། སྔོན་གྱི་སངས་རྒྱས་རྣམས་ལ་ཨེ་མ་ཧོ། བདག་སངས་རྒྱས་ཀྱི་ཡུམ་དུ་གྱུར་ཅིག་ཟེར་སྨོན་ལམ་བཏབ། འོ་དེ་ཡང་ཨ་ནི་བྱང་ཆུབ་སེམས་དཔའ་ཟླ་བ་10་རིམས་སུ་འཛིན་ནུས་པ། རང་གིས་དེ་ཡང་ཉམས་པར་མི་བྱེད་པ་ཡིན་པ་གཟིགས་ནས། དེ་ནི་ག་རེ་ཟེར་ན་སངས་རྒྱས་ཀྱི་ད་ཡུམ་སྒྱུ་མ་ལྷ་མཛེས་ཨ་ནི་ང་ལ་ཨ་ནི་ད་ཅིག་འཁྲུངས་ར། འཁྲུངས་ཟེར་ན་འདྲ། དེ་འདྲ་གི་ཡ་བཅུག་ར། འོ་དེ་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་ཅིག་གི་ག་རེད། ད་ནི་ངས་ད་ལྟ་འདི་གོང་དུ་ཞུས་པ་ནང་མདོ་ལུང་དེ་ཚོ་དྲངས་ཡ་དེ་ཚོ་ཡང་ཨ་ནི་སྤྱིར་བཏང་གི་ད་ལྟ་འདི་སངས་རྒྱས་ཀྱི་ཡུམ་ལ་གཟིགས་ཡས་དེ་དང་གཙོ་བོ་འདྲ་བོ་དེ་ད་རིགས་རྒྱུད་རེད། དེའི་སྐབས་ལ་ཨ་ནི་རྒྱ་གར་ནང་ལོགས་ལ་རིགས་རུས་ཀྱི་དབྱེ་བ་དེ་ཤུགས་ཆེ་བོ་ཞེ་པོ་ཡིན་ཙང་སོང་ཙང་ཨ་ནི་རིགས་རུས་ད་དེ་འདྲའི་ངན་པ་ཅིག་ལ་སངས་རྒྱས་འཁྲུངས་པ་ཡིན་ན་ད་དེ་མི་རྣམས་ཀྱིས་ནི་གུས་པ་དང་བཀུར་སྟི་ལ་སོགས་པ་འདི་གིས་མར་ཆེ་བཤད་པ་ལ་སོགས་པ་ཉན་གྱི་མ་རེད། འོ་འདི་རེད། ད་ཅིག་ཁོ་རིགས་རུས་མཐོ་བ་ཅིག་ཡོད་པ་ཡིན་ན་ཨ་ནི་དེ་གིས་ག་རེ་བཤད་པ་ནི་ཉན་གྱི་རེད། སྤྱིར་བཏང་གི་ང་ཚོ་ནམ་རྒྱུན་ཁྱིམ་ཚང་ཅིག་ལ་བསམ་བློ་བཏང་བ་ཡིན་ན་སོ་སོ་གི་ཕ་མ་གཉིས་དེ་དཔེ་མི་སྲིད་ཨ་ནི་ཅིག་བརྟན་པོ། རང་ཚུགས་བརྟན་པོ། ཨ་ནི་ཅིག་ག་རེ་ཡིན་ན་ཨ་ནི་ཡ་རབས་བྱེད་བཟང་དེ་འདྲ་ཅིག་ག་རེ་ཅིག་ཡག་པོ་ཅིག་ཡོད་པ་ཡིན་ན་དེ་ནང་བཞིན་སྤུ་གུ་དེ་ཆགས་ཀྱི་ཡོད་རེད། དཔེར་ན་ང་ཚོ་གི་དཔེ་ཅིག་ཞོག་གི་རེད། རྒྱལ་ཁབ་ཅིག་འཛིན་སྐྱོང་བྱེད་པ་ཡིན་ན་འདྲ། ཁྱིམ་ཚང་ཅིག་འཛིན་སྐྱོང་བྱེད་པ་ཡིན་ན་རྡོ་འདྲ་བོ་ཅིག་ལ་ཞོག་རྡོ་ཆེན་པོ་ཞེ་པོ་ཅིག་འོག་ལ་རྡོ་ཆུང་ཆུང་དེ་ཚོ་རྡོ་ཆེན་པོ་ཞེ་པོ་ཅིག་ཡོད་པ་ན་རྡོ་ཆུང་ཆུང་ཚོ་མནན་བཞག་པ་ཡིན་ན་རྡོ་ཆུང་ཆུང་ཚོ་འཕག་འཚག་རྒྱག་ས་ཡོད་མ་རེད་ཁོ་རང་། ཁོ་ཡ་ཅ་ལག་ཡིན་ན་རེད། ག་རེ་ཡིན་ན་ར་ལྗིད་ཁོག་ཆེན་པོ་ཅིག་མར་མནན་བཞག་པ་ཡིན་ན། དེ་མ་ཡིན་ན་ཨ་ནི་ཅིག་ཡའི་སྒང་ལ་དེ་གའི་ཁོ་རང་ཡང་པོ་འདྲ་བོ་ཅིག་ད་བལ་འདྲ་བོ་ཅིག་ག་བ་ཡིན་ན་གཡུག་ཆོག་ཆོག་ཕར་གཡུག་ན་གཡུག་ཆོག་ཆོག་ཚུར་གཡུག་ན་གཡུག་ཆོག་ཆོག་ཡོད་ན་འོ་ནི་འོག་ལ་དེ་གའི་དེ་ཚོ་ད་དེ་རང་བཞིན་གྱི་འོ་འཕག་འཚག་རྒྱག་འོང་གི་རེད། འོ་དེ་འདྲ་སོང་ཙང་སྒང་ན་དེ་གའི་དེ་ཧ་ཅང་གི་ད་ཅིག་དེ་འདྲའི་ཤེས་བྱ་ཡིན་དེ་ཡིན་ན་རེད། གང་ཅི་ན་མཐོང་རྒྱ་ཐོས་རྒྱ་ལ་སོགས་པ་ཆེན་པོ་དང་ད་གཙོ་བོ་ད་ཡ་རབས་བྱེད་བཟང་མི་གཤིས་བཟང་པོ་ཅིག་གལ་ཆེ་ས་རེད། འོ་དེ་འདྲ་ཅིག་རེད། དེ་དེ་ནས་ཨ་ནི་ད་གཉིས་པ་དེ་སྦྲུམ་མ་ཆགས་དུས་སྐབས་སུ་ལས་ཀ་བྱས་ན་ཡག་པོ་ཡོད་རེད་ཡོད་མ་རེད་ཟེར་ན། ད་དེ་ལས་ཀ་བྱས་ན་ཡག་པོ་ཡོད་རེད་ཟེར་ལབ་དགོས། ད་ཡིན་ན་ལས་ཀ་བྱས་པ་དང་ལས་ཀ་དང་ད་སྔ་མ་ནང་བཞིན་ཤུགས་ལས་དེ་འདྲའི་རིགས་དེ་འདྲ་རྩ་བ་ནས་བྱེད་ཀྱི་ཡོད་ས་མ་རེད། ད་ཡིན་ན་གོན་རྒྱུ་མང་ཙམ་ཐུབ་ན་ཨ་ནི་བྱིས་པ་དང་བྱིས་པ་ཟེར་ན་ད་ཕྲུ་གུ་དང་ཕ་མ་རང་ཉིད་གཉིས་ཀ་ཡི་དེ་ཅིག་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་ས་རེད། དེ་ནང་བཞིན་གྱི་དེང་སང་སྟབས་བདེ་གི་ལུས་སྦྱོང་ཟེར་ན་འདྲ། ད་ཡོ་ག་ཟེར་ན་འདྲ་བོ་དེ་ཚོ་བཙལ་འདུག་བ། འོ་དེ་ཚོ་ཚད་ཏག་ཏག་བཙལ་ཡ་ལ་སོགས་ཨ་ནི་སོ་སོ་གི་སྐྱོང་བཤད་ལ་སོགས་བྱེད་ཡ་ལ་སོགས། ཡང་སྐབས་རེ་སོ་སོ་གི་ད་སྣུམ་དེ་འདྲ་དེ་རིང་ཁ་སང་ང་ཚོ་གི་ད་ཅིག་སྨན་རྩིས་ཁང་དེ་ཚོའི་ནང་ལོགས་ནས་སྣུམ་དེ་འདྲ་རག་གི་འདུག་འོ་དེ་འདྲ་བྱུགས་ནས་དེ་ནི་བསྐུ་མཉེ་གཏོང་ཡ་ལ་སོགས་དེ་ཚོ་ཧ་ཅང་གལ་ཆེ་བ་ཡིན་ས་རེད། ད་གཟུགས་པོ་བཀྲུས་དེ་ནི་བསྐུ་མཉེ་བྱེད་ཡ་དེ་ཚོ་འོ་འདི་འདྲ་བྱས། དེ་ནི་ད་ཁྱོ་ག་འདྲ་བོ་ཅིག་ཡིན་ན་དེ་དུས་སྐབས་ལ་འགན་འདྲ་བོ་དེ་ག་ཚོད་ཁྱིམ་ཚང་གི་དཀའ་ངལ་དེ་ཚོ་ལ་ཨ་ནི་བཟོད་བསྲན་བྱེད་པ་བྱ་རྒྱུ་དེ་ཧ་ཅང་གལ་ཆེ་བ་ཡིན་ས་རེད། དེ་ཡང་སྔར་ལས་དང་ལྷག་ཙམ་ར། གང་ཡིན་ཟེར་ན་ཕྲུ་གུ་མངལ་ན་ཡོད་པའི་དུས་དེ་ད་ག་འདྲ་ཅིག་རེད་ལབ་ན། བཟའ་ཚང་ཟེར་ན་ར་ཁྱིམ་ཚང་འདི་གི་ང་རང་ཚོ་སྤྱི་བདེ་གི་ཞིང་ས་བཟང་པོ་འདྲ་བོ་ཅིག་རེད། སྤྱི་བདེ་དེ་ཞིང་ས་དེ་ཨ་ནི་བདག་སྐྱོང་ཡག་པོ་ཅིག་བྱས་པ་ཡིན་ན། མ་འོངས་པ་ཁྱིམ་ཚང་དེ་གི་ཨ་ནི་བདེ་སྐྱིད་ཀྱི་འབྲས་བུ་བརྟན་ཐོག་དེ་ད་ཕུན་སུམ་ཚོགས་པོ་ཟེར་ན་འདྲ་འོ་དེ་འདྲ་ཅིག་ཡོང་རྒྱུ་གཏན་འཁེལ་རེད། དེ་འདྲ་རེད་མ་གཏོགས་ཡང་ང་ཚོ་གི་འབྲས་བུ་ཡག་པོ་ཅིག་ཞེ་པོ་ཅིག་དགོས་འདོད་ཞེ་པོ་ཅིག་ཡོད། ཨ་ནི་རྒྱུ་ལ་གཅེས་སྤྲས་རྩ་བ་ནས་བྱེད་ཀྱི་མི་འདུག་བ། རྒྱུ་ལ་གཅེས་སྤྲས་མ་བྱས་ན་འབྲས་བུ་ཡག་པོ་ཅིག་ཡོང་གི་མ་རེད། ང་རང་ཚོ་ཞིང་ཁ་ཅིག་བཏབ་པའི་སྐབས་ལ་ཡིན་ན། ས་དེ་ཨ་ནི་ས་ལུད་ཆུ་ལུད་དྲོད་གཤེར་ལ་སོགས་པ་ཚང་དགོས་པ། ཚང་བ་ཙམ་མ་ཟད་ས་དེ་ཡིན་ན་ཨ་ནི་ཅིག་ས་ སྐམ་པོ་ཡིན་ན་འགྲིག་གི་མ་རེད། ཡང་སླ་བོ་ཞེ་པོ་ཅིག་ཡིན་ན་འགྲིག་གི་ཡོད་མ་རེད། ད་དེ་ཚོ་ཚང་མ་མཁྱེན་གྱི་རེད། དེ་ནས་ཡང་ས་དེ་སྐམ་ཤས་རན་པ་ཅིག་དེ་ཡང་རེད། དེ་མ་ཟད་ཨ་ནི་ཞིང་ཁ་གི་ད་ནས་ཀྱི་ས་བོན་དེ་ཡང་ཨ་ནི་ས་ཡི་གཏིང་གཏིང་ལ་བཏབ་ན་འགྲིག་གི་ཡོད་མ་རེད་ལ། ཁ་ཁ་ལ་བཏབ་ན་འགྲིག་གི་ཡོད་མ་རེད། གང་ལྟར་ཚད་དང་ལྡན་པ་ཅིག་བཏབ་དགོས་འདུག་བ། དེ་ད་ཞིང་པ་དེ་ཚོ་གིས་ཧ་གོ་ཡོད་ར། དེ་འདྲའི་གི་ཚད་དང་ལྡན་པ་ཅིག་བཏབ་ན་མ་འོངས་པ་སྟོན་ཐོག་ཡག་པོ་ཅིག་ཡོང་ཡ་ལ་ཐེ་ཚོམ་ཁོ་རང་མི་འདུག་བ། འོ་དེ་ནང་བཞིན་རེད། འོ་དེ་འདྲ་སོང་ཙང་དེ་ཚོ་ལ་ཐུགས་ཁུར་བཞེས་དགོས་ས་རེད། འོ་དེ་རེད། ད་གཉིས་པ་དེ་སེམས་ཀྱི་འཕྲོད་བསྟེན་ཟེར་དེ། ད་སེམས་ཀྱི་འཕྲོད་བསྟེན་དེ་ད་ཧ་ཅང་གི་གལ་ཆེ་བོ་རེད། གང་ཟེར་ན། ད་དེའི་ནང་ལོགས་ལ་ད་སེམས་ཀྱི་འཕྲོད་བསྟེན་དེ་ནང་ལོགས་གཙོ་བོ་འདྲ་བོ་དེ་ད་ཕ་མ་རང་ཉིད་སེམས་སྐྱིད་པོ་བྱས་བསྡད་དགོས། སྔོན་མ་ད་སྤྱིར་བཏང་གི་ཁྱིམ་ཚང་ཟེར་དེ་དཀའ་ངལ་ཡོད་རེད། དེ་ཡིན་ནའང་ད་ཅིག་རང་ཉིད་ཁོག་པ་དེ་ན་ཨ་ནི་ད་ཕྲུ་གུ་ཅིག་ཡོད་ད། འོ་ད་དེ་འགན་དེ་ང་རང་ལ་ཡོད་ད། ད་དེ་ང་རང་གི་ཆེད་དུ་མ་ཡིན་ན་དེའི་ཆེད་དུ་ཡིན་ད་བསམ་བློ་བཏང་ནས་ཨ་ནི་སེམས་སྐྱིད་པོ་བསྡད་ཡ་ལ་སོགས་པ། འོ་དེ་འདྲ་ཅིག་དེ་ནང་བཞིན་གྱི་ཨ་ནི་སེམས་སྐྱིད་པོ་བསྡད་ཡ་དེ། དེ་ཡང་ཨ་ནི་ག་པར་ཐུག་བསྡད་རེད་ན་ཁྱིམ་ཚང་དང་ཁྱོ་ག་ལ་སོགས་པ་དེ་ཚོ་ཚང་མ་ཐུག་བསྡད་རེད། འོ་དེ་འདྲ་སོང་ཙང་ཨ་ནི། སྐྱིད་ན་སྐྱིད་མཉམ་དང་ང་ཚོ་ལབ་ཀྱི་བ་སྡུག་ན་སྡུག་མཉམ་ཟེར་གི་འདུག་འོ་དེ་ཨ་ནི་བཟའ་ཚང་གཉིས་ཀ་བྱེད་དགོས་རེད་མ་གཏོགས་ད་ཁྱོ་ག་དེ་སྣང་མེད་འདྲ་བོ་བཏང་བསྡད། ད་དུང་ཁྱོ་ག་དེ་ར་འདྲ་བོ་ཟེར་ཡིན། ད་དུང་དགོང་མོ་རྡུང་རྡེག་འདྲ་བོ་བཏང་། འོ་ད་དེ་འདྲ་འདྲ་བོ་བཏང་། ཨ་ནི་འདི་འདྲ་བྱས་པ་ན་རྩ་བ་ནས་འགྲིག་གི་ཡོད་མ་རེད། གང་ཡིན་ཟེར་ན་དེ་ཨ་མ་ཡི་ཁོག་པ་ཡོད་རྒྱུ་གི་ཨ་ནི་བྱིས་པ་དེ་ཁྱེད་རང་གཉིས་ཀ་གི་འགན་རེད་མ་གཏོགས་ཨ་མ་གཅིག་པོ་གི་འགན་དེ་མ་རེད། ཁྱེད་རང་གི་བཟོ་བཀོད་དེ་སུ་རེད་པ་ལབ་ན་ཁྱེད་རང་གཉིས་ཀ་བཟོས་བཞག་རྒྱུ་ཅིག་རེད་པ། འོ་དེ་སོང་ཙང་ཨ་ནི་ཁྱོ་ག་ལ་འགན་ལྕི་པོ་ཞེ་པོ་ཅིག་རེད། ད་དེ་དེའི་སྐབས་སུ་ཁྱིམ་ཚང་གི་འགན་མང་པོ་ཅིག་ཁྱོ་ག་དེ་འཁུར་ཐུབ་ན་ཡག་པོ་ཞེ་པོ་ཅིག་རེད། ད་ལོ་གང་ཙམ་མ་རེད། ཟླ་བ་9་འོ་དེ་འདྲ་ཅིག་རེད་པ། དེ་དེའི་སྐབས་སུ་རང་གི་བཟའ་ཟླ་ད་དེ་ལ་ཨ་ནི་གང་ཅིག་སེམས་སྐྱིད་སྐྱིད་དང་སྣང་བ་གང་སྐྱིད་སྐྱིད། འོ་དེ་འདྲའི་གི་ཐབས་ལམ་དེ་བྱེད་ཐུབ་ཡ་དེ་ཧ་ཅང་གལ་ཆེ་བ་རེད། དེ་འདྲ་བོ་བྱས་པ་ན་མ་འོངས་པ་ཕྲུ་གུ་དེ་ཨ་ནི་བདེ་ཐང་ངོས་ནས་བཙའ་ཐུབ་ཀྱི་རེད། བདེ་ཐང་ངོས་ནས་བཙའ་བའི་སྐབས་ལ་ཨ་ནི་ཅིག་བཙས་པ་ཙམ་འགྲིག་གི་དེ་འདྲ་ཡི་མ་རེད། ད་དེ་འདྲ་དེ་འོག་ལ་ང་ཚོ་གི་སྐད་ཆ་དེ་འཕྲད་ཡོང་གི་རེད། དེ་ནི་ཕྲུ་གུ་དེ་གི་ད་འཕྲོད་བསྟེན་ཡིན་ན་རེད། ག་རེ་ཡིན་ན་ཅིག་སྤྱང་པོ་གྲུང་པོ་ལུས་ཀྱི་བདེ་ཐང་ཚང་མ་ཡོང་གི་རེད། འདི་འདྲ་ཡོང་བ་ཡིན་ན་ཕྲུ་གུ་དེ་རྗེས་མ་བཙས་པའི་རྗེས་ལ་གསོ་སྐྱོང་བྱེད་ཡ་ལ་སོགས་པ་ཁྱེད་རང་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་མ་རེད། ག་པར་སྤྱི་ཚོགས་ག་པར་བཏང་བ་ཡིན་ན། དེ་མ་གཏོགས་རྩ་བ་རྨང་གཞི་དེ་ཡག་པོ་ཅིག་མ་བཏིང་བ་ཡིན་ན། འོ་ད་རྗེས་མ་དཀའ་ངལ་མང་པོ་ཞིག་འཕྲད་ཡོང་གི་འདུག་ཨ། དཔེར་ན་ང་ཚོ་གི་ཁང་པ་ཅིག་ཡིན་ནའང་ད་ཅིག་དེ་རིང་ང་ཚོ་ཐོག་བརྩེགས་མང་པོ་ཞེ་པོ་ཅིག་སློང་དགོས་ཡོད་པ་ཡིན་ན། དང་པོ་རྨང་གཞི་དེ་ཡག་པོ་ཅིག་མ་བཏིང་བ་ཡིན་ན་ཐོག་བརྩེགས་མང་པོ་ཅིག་བསླངས་པ་ཡིན་ན་རྗེས་ལ་ཚང་མ་མར་རིལ་འགྲོ་ཡ་ལ་སོགས་པ་དེ་འདྲ་ཆགས་ཀྱི་འདུག་འོ་དེ་རེད། འོ་དེ་འདྲ་སོང་ཙང་རྨང་གཞི་དེ་ཡག་པོ་ཅིག་བཏིང་དགོས་རེད། རྨང་གཞི་དེ་ཡག་པོ་ཅིག་བཏིང་བ་ཡིན་ན་ད་ཁྱེད་རང་གི་བྱིས་པ་དེ་བཙས་པའི་རྗེས་ལ་ནི་རིམ་པས་ཀྱིས་ད་སྤྱི་ཚོགས་ནང་ལོགས་ལ་ག་པར་བཏང་བ་ཡིན་ན། འོ་ད་དེ་ཅིག་བདེ་ཐང་དང་ཨ་ནི་སྤྱང་པོ་དང་གྲུང་པོ་ལ་སོགས་པ་ག་རེ་ཡིན་ན་བསླབ་པ་ན་ཤེས་ཡ་ལ་སོགས་པ་དེ་འདྲ་འོང་། ད་འདི་ད་དེ་འདྲ་གཙོ་བོ་བཤད་ཀྱི་མིན། གཙོ་བོ་འདྲ་བོ་དེ་དེ་འདྲ་འདི་མངལ་ན་ཡོད་པའི་སྐབས་ལ་ག་རེ་བྱེད་ཀྱི་མིན་དེ་གཙོ་བོ་རེད་བ། ད་ཡང་བཙས་པའི་རྗེས་ལ་ག་རེ་ག་རེ་བྱེད་ཀྱི་ཡོད་མིན་དེ་རྗེས་ལ་ང་ཚོ་ཡང་དུས་ཚོད་འདྲ་བོ་བྱུང་ན་ཨ་ནི་ཞུ་ཡ་འདྲ་བོ་བྱས། འོ་དེ་འདྲ་འདྲ་བོ་ཅིག་རེད་ད། དེ་དང་དེ་ནི་ད་ང་རང་ཚོ་སྤྱིར་བཏང་གི་ནང་པ་སངས་རྒྱས་པའི་རྗེས་འཇུག་ཅིག་རེད། དེ་འདྲ་སོང་ཙང་ཨ་ནི་སོ་སོ་གི་དཀོན་མཆོག་གསུམ་ལ་གསོལ་བ་སྨོན་ལམ་རྒྱག་ཡ་ལ་སོགས་པ་དང་། དེ་ནི་ཅིག་ཁ་འདོན་དགེ་སྦྱོར་ལ་སོགས་པ་དེ་འདྲ་བྱེད་ཡ་ལ་སོགས་པ། དེ་ཡང་ཨ་ནི་ཁ་འདོན་དགེ་སྦྱོར་དེ་ཚོ་ཡང་སོ་སོ་གི་ཨ་མ་འདྲ་བོ་ཅིག་ན་སོ་སོ་གི་གདངས་སྙན་པོ་འདི་འདྲ་བཏང་ནས། གདངས་སྙན་པོ་འདི་འདྲ་སོ་སོ་ཟེར་ན་འགྲིག་གི་རེད། འདི་ལ་ཟེར་ནས་ཟེར་གི་སུ་ཞིག་ཡོང་གི་མ་རེད། གདངས་སྙན་པོ་འདི་འདྲ་ཟེར་དེ་ཚོ་བཏང་བསྡད་པ་ཡིན་ན་ད་ཡང་འདི་ཡི་སྤུ་གུ་ལ་འབྲེལ་བ་ཞེ་པོ་ཅིག་རེད། ད་དེ་རྗེས་ལ་ཞུ་ཡ་བྱས། འོ་དེ་འདྲ་སོང་ཙང་དེ་ཁ་འདོན་དེ་ཚོ་བྱེད་ཐུབ་པ་ཡིན་ན་ཡག་པོ་ཡ་རེད་ཟེར་ནས། དེ་ནི་གཙོ་བོ་ད་ང་རང་ཚོ་གི་སྐྱབས་དེ་ན་མིན་ན་དཀོན་མཆོག་གསུམ་རེད། དཀོན་མཆོག་གསུམ་ནམ་ཡང་བསླུ་བ་ཡོད་མ་རེད། འོ་དེ་བསླུ་བ་མེད་པ་དེ་ལ་ནི་གསོལ་བ་བཏབ་ཡ་དེ་གལ་ཆེ་བོ་ཞེ་པོ་ཆགས་རེད། དེ་འདྲའི་གི་གསོལ་བ་བཏབ་ནས་ཨ་ནི་ལས་འབྲས་ལ་ཡིད་ཆེས་དང་རྟེན་འབྲེལ་གྱི་དོན་ལ་བལྟས་ཏེ་བསམ་བློ་བཏང་བ་ཡིན་ན་ཨ་ནི་ཡང་སོ་སོ་ལ་སྐབས་རེ་དཀའ་ངལ་ལ་སོགས་པ་དེ་ཚོ་འཕྲད་པའི་སྐབས་ལ་ཡང་ཨ་ནི་འདི་ལ་དཀའ་ངལ་འདི་ལ་གདོང་ལེན་ལ་སོགས་པ་དེ་འདྲ་བྱེད་ཐུབ་ཀྱི་རེད། འོ་དེ་འདྲ་སོང་ཙང་གང་ལྟར་སེམས་དེ་སྐྱིད་པོ་ཞེ་པོ་ཅིག་དགོས་དགོས་རེད། ད་གང་ཚེ་སེམས་དང་ལུས་གཉིས་བྱས་པ་ཡིན་ན་སུ་དབང་ཆེ་གི་རེད་ན་སེམས་དབང་ཆེ་གི་རེད། སྤྱིར་བཏང་ལུས་སེམས་གཉིས་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། ང་རང་ཚོ་སངས་རྒྱས་གོ་འཕང་མ་ཐོབ་བར་དུ་ལུས་སེམས་གཉིས་ཡོད་པ་རེད་ད། འབྲེལ་འབྲེལ་རེད་ཁོ་གཉིས། ད་ག་རེ་ང་ག་རེ་འགའ་ཤས་བསམ་གི་ར། ག་རེ་ཡིན་གང་ཟེར་ན་ང་ཤི་ཤི་དེ་ཤི་ཙ་ན་ད་དེ་ལུས་པོ་མི་འདུག་ལུས་པོ་དེ་ན་ང་རང་ཚོ་རགས་པ་ལུས་པོ་དེ་ཡང་ཕྲ་བའི་ལུས་ཡོད་རེད་ད། འོ་དེ་འདྲ་སོང་ཙང་ལུས་དེ་ན་ང་ཚོ་ཚད་མ་རྣམ་འགྲེལ་ལེའུ་གཉིས་པ་དེ་ཚོ་ནང་ལོགས་ལ་བཤད་ཡོང་གི་རེད་ད། ལུས་སེམས་གཉིས་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་པ། དེའི་ནང་ལོགས་ནས་ད་སུ་དབང་བྱེད་ཀྱི་རེད་ལབ་ན་སེམས་དབང་བྱེད་ཀྱི་རེད། འོ་འདི། སེམས་ཀྱི་གཡོག་པོ་དེ་ལུས་དེ་རེད། རེད་དེ། ཡིན་ན་ད་དེ་རིང་ཁ་སང་ལྡོག་ནས་ལུས་ཀྱི་གཡོག་པོ་དེ་སེམས་ཆགས་བསྡད་ཀྱི་འགྲོ་བྱེད་ཀྱི་འདུག་ཤེས་ངེས་ན་བྱས་ན་སེམས་འདི་ལ་རང་དབང་ཞེ་པོ་ཅིག་ཐོབ་པ་ཡིན་ན། ཨ་ནི་ལུས་དེ་ག་རེ་ཡིན་ན་ཅིག་མགོ་སྒུར་ཆོག་གི་ཡོད་རེད་ར། ད་ཡིན་ན་དེ་རིང་ཁ་སང་མགོ་ལྡོག་བསྡད་པ་འདྲ་ཅིག་ཆགས་ཡོང་གི་འདུག་འོ་དེ་འདྲ་རེད། འོ་ད་དེ་འདྲ་སོང་ཙང་ད་དེ་ནི་ཡང་དེ་མང་པོ་འདྲ་ཆགས་སོང་། ད་གཅིག་དེ་བརྗོད་བྱ་གཅིག་དེ་འོ་ད་དེ་འདྲ་རེད། ད་དེ་ནི་དེ་འདྲ་ཅིག་གང་ལོག་རེད་ད། སྦྲུམ་མ་གི་འཕྲོད་བསྟེན་ག་རེ་བྱེད་དགོས་ཀྱི་འདུག་ཟེར་ཏེ་འོ་དེ་འདྲ་འདྲ་ཅིག་རེད།